family from Switzerland. Hope you guys enjoy it. Hi Gaga family། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཨ་ནི་དེ་རིང་གི་ངའི་བརྙན་འཕྲིན་འདི་འགོ་མ་བཙུགས་སྔོན་ནས་རྣམ་པ་ཚོས་ངའི་ད་ལྟ་last video post བྱེད་རྒྱུ་དེ་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ཨ་ནི་རྣམ་པ་ཚོས་གཟིགས་མེད་ན་གཟིགས་རོགས་གནང་ཞུ་ཡ་ཡིན། ད་དེ་རིང་གི་བརྙན་འཕྲིན་འདི་ངའི་རྩེད་མོ་དེ་འདྲའི་གང་མེད་རེད་བ། ཨ་ནི་ཅིག་vlog ནམ་རྒྱུན་དུ་དེ་ག་ང་ཚོ་ཕྱི་ལོགས་འགྲོ་རྒྱུ་གི་vlog དེ་འདྲའི་video བཟོ་རྒྱུ་དེ་འདྲའི་གང་མེད་རེད་བ། དེ་རིང་གི་ངའི་vlog དེ་ག་རེ་ཡིན་ལབ་ན། ང་རང་ལ་ཅིག་འཚོ་བ་ཉམས་མྱོང་བྱུང་རྒྱུ་ཅིག་lockdown གི་དུས་ཚོད་དེ་ལ་ཨ་ནི་ང་རང་ལ་ག་རེ་ག་རེ་བྱུང་ཡོད་མེད་དང་། ང་རང་ལ་ཅིག་འཚོ་བ་ཡག་སྡུག་འདྲ་མི་འདྲ་བྱུང་ཡོད་རེད་བ། ཟླ་བ་གསུམ་བཞི་ཅིག་lockdown བྱ་དུས་སྐབས་སུ་འདི་དུས་ཚོད་རིང་པོ་ཅིག་ཡིན་དུས་སྐབས་སུ། འདྲ་མི་འདྲ་བྱུང་དུས་སྐབས་སུ་འདི་ངས་རྣམ་པ་ཚོ་ལ་མར་ཅིག་ང་རང་གིས་share ཅིག་བྱེད་འདོད་བྱུང་རེད་བ། ཐོག་མ་དེ་ལ་དང་པོ་lockdown འདི་འགོ་བཙུགས་དུས་སྐབས་སུ་ཅིག་སྐྱིད་པོ་འདྲ་བོ་བྱས། ཁྱོ་ག་ཡི་ལས་ཀ་མེད། ང་རང་ཡི་སློབ་གྲྭ་མེད། ཨ་ནི་ཅིག་ཚང་མ་སྒོ་བརྒྱབ་བརྒྱབ་ཡོད་དུས་སྐབས་སུ་ཏིས་ནང་མི་ཚང་མ་འཛོམས་འཛོམས་འདྲ་བོ་བྱས། ནམ་རྒྱུན་དུ་ཡིན་ན་ངའི་ཁྱོ་ག་འདྲ་བོ་དགའ་དགའ་འདྲ་བོ་ཡིན་ན་རྟག་པར་ལས་ཀ་འགྲོ་གི་ཡོད་རེད། ཨ་ནི་ང་རང་འདྲ་བོ་བྱས་ན་ཉི་མ་བཞི་ལྔ་སློབ་གྲྭ་འགྲོ་གི་ཡོད་རེད། སོ་དགོང་དག་མ་གཏོགས་ཐུག་གི་ཡོད་མ་རེད་རེད་བ། ཉི་མ་ཉིན་གང་འདྲ་བོ་ཐུག་གི་ཡོད་མ་རེད། ཨ་ནི་ང་ད་ནང་ལ་ལུས་ཡོད་རེད་ན་དགའ་དགའ་ཁོ་རང་ལས་ཀ་ཚར་ནས་ཉིན་གུང་ལས་ཀ་ཚར་ནས་break དེ་ལ་ཁོ་རང་gym འགྲོ་གི་ཡོད་རེད། gym ནས་ཡང་ལས་ཀ་ལ་འགྲོ་གི་ཡོད་རེད། ཡང་ལས་ཀ་དེ་འདྲ་བྱས་ནས་ཉིན་གུང་སླེབས་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་དགོང་དག་མ་གཏོགས་ང་ཚོ་ཐུག་གི་ཡོད་མ་རེད། ད་lockdown འདི་འགོ་བཙུགས་དུས་སྐབས་སུ་ཨ་ནི་ཅིག་ནང་མི་ཚང་མ་འཛོམས་ཡས་རག་པ་བྱས་ཅིག་ཕྱི་ལོགས་ལ་ད་འགྲོ་ཡས་ཡོད་མ་རེད་དེ། ཡིན་ན་ཡང་ཅིག་ག་རེ་ཡིན་ནའི་གི་ག་རེ་བྱས་ནས་མཉམ་དུ་ཡོད་བསྡད་དུས་སྐབས་སུ་དཔེ་ཅིག་སྐྱིད་པོ་ཅིག་ཚོར་བ་སྐྱེས་སོང་ར། ཨ་ནི་དེ་རྗེས་རྗེས་ལ་ད་ཉི་མ་གཅིག་འགྲོ་གཉིས་འགྲོ་གསུམ་འགྲོ་བྱས་ར། ཨ་ནི་ཅིག་ག་ལབ་དགོས་རེད། ང་ཚོའི་གི་ད་ག་ལབ་དགོས་བརྙན་འཕྲིན་ནང་ལ་ཅིག་news ད་དེ་འདྲའི་གསར་འགྱུར་དེ་འདྲའི་ལྟ་ཡོང་དུས་སྐབས་སུ་ཨ་ནི་ཅིག་དེ་ཞིག་བློ་ཕམ་པོ་བྱུང་གི་འདུག་ར། ཅིག་ལུང་པ་མང་པོ་ཅིག་ལ་མི་མང་པོ་གྲོངས་རེད་ལབ་ཡ་འདྲ་བོ་ད། ཨ་ནི་ས་ཆ་འདི་ལ་ནི་ན་ཚ་འདི་དཔེ་མང་པོ་ཧང་སང་མང་པོ་ཆགས་ཤག་ལབ་ཡ་འདྲ་བོ་ད། ཨ་ནི་ད་ག་ནང་བཞིན་ཅིག་ང་རང་ཚོ་བོད་པ་ཅིག་ལ་ཨེ་འདྲ་བྱུང་ཤག་ལབ་ཡ་འདྲ་བོ་ད། ཨེ་འདྲ་གོ་དུས་སྐབས་སུ་ཏིས་ཅིག་ག་ལེ་ག་ལེ་ཞེད་སྣང་སྐྱེ་མཁན་འདྲ་བོ། སྐྱིད་པོ་དུས་ཚོད་འདི་ཞེད་སྣང་ལ་འགྱུར་མཁན་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་ཚོར་བ་སླེབས་སོང་ར། ད་འདི་ང་རང་གི་ཅིག་ཚོར་བ་ཉམས་མྱོང་འདི་བཤད་ཀྱི་ཡོད་ར། ཨ་འདི་རྗེས་ལ་ག་ལེ་ག་ལེ་ད་ཅིག་ང་རང་ཚོ་ཅིག་དྲ་རྒྱ་བརྒྱུད་ནས་ཨ་ནི་ང་ཚོས་ཅིག་ཕར་ཚུར་སྐད་ཆ་བཤད་ད། དྲ་རྒྱ་བརྒྱུད་ནས་ཅིག་ཅིག་ལ་འབྲེལ་བ་བྱས་ད། དྲ་རྒྱ་བརྒྱུད་ནས་ང་ཚོ་གིས་ཅིག་ཕར་ཕྱོགས་ནང་ལ་བསྡད་བསྡད་མཁན་དེ་ཚོ་ལ་ཏིས་ཅིག་ག་ལབ་དགོས་རེད་ད་entertainment བྱེད་ཆེད་དུ་ཨ་ནི་ཅིག་མི་མང་པོ་ཅིག་གིས་དྲ་རྒྱ་through ནས་ཨ་ནི་བྱས་ཏེ་འགོ་བཙུགས་སོང་ར། འདི་འདྲ་ཡིན་དུས་དང་པོ་ང་རང་འདྲ་བོ་བྱས་ན་ང་རང་དང་པོ་མི་གཞན་པ་གི་life དེ་འདྲ་ལྟ་ནས་ང་རང་enjoy བྱེད་མཁན་དེ་འདྲ་ཡིན་ར། ང་རང་གི་མི་ཁ་ཤས་ཀྱི་life ལྟ་ནས་ཅིག་lockdown འདི་འགོ་བཙུགས་སྟངས་འདི་དེ་འདྲ་འདྲ་བོ་ཅིག་བཙུགས་ཡིན་ར། འདི་རྗེས་རྗེས་ལ་གཅིག་ལྟ་གཉིས་ལྟ་བྱེད་དུས་སྐབས་སུ་ང་རང་ཚོར་བ་ཞིག་སླེབས་སོང་ར། ཅིག་ང་རང་གི་དུས་ཚོད་འོ་དེ་lockdown དུས་ཚོད་འདི་ལ་ང་རང་ཡིན་ན་གི་ཅིག་YouTube ནང་ལ་ལས་ཀ་བྱེད་མཁན་བོད་པ་ཅིག་བོད་པ་YouTube ནང་ལ་ཕྱག་ལས་གནང་ད་YouTube ནང་ཕྱག་ལས་གནང་ལབ་དགོས་ར། ད་ང་ཚོ་YouTube ནང་ལ་ཅིག་channel བཟོས་སོ་སོ་གི་ལས་ཀ་བྱས་བསྡད་དུས་སྐབས་སུ་ང་རང་འདྲ་བོ་བྱས་ན་འོ་འདྲ་ལབ་ཀྱི་ཡོད་ར། ཨ་ནི་དེ་འདྲའི་འདྲ་བོ་ཅིག་ང་རང་གི་ཅིག་ད་ནང་ལ་དེ་ལས་ཀ་མེད་དུས་ཚོད་རིང་པོ་ཡིན་དུས་སྐབས་སུ་TV ལྟ་TV ནང་ལ་ང་ཚོའི་སྤྱི་ཚོགས་ག་ལ་YouTube གི་ད་ལྟ་དྲ་ལམ་ནང་ལ་ད་མང་པོ་སྔོག་བསྡད་ཀྱི་རེད་བ། སུ་ཡིན་ནའི་དུས་ཚོད་མང་པོ་ཅིག་ཡོད་དུས་སྐབས་སུ། ཨ་ནི་སྔོག་སྔོག་ང་རང་བོད་པ་ཁ་ཅིག་དེ་འདྲའི་མང་པོ་ཞིག་མཐོང་སོང་ར། ནམ་རྒྱུན་དུ་མཐོང་མ་མྱོང་རྒྱུ་དེ་འདྲའི་མང་པོ་མཐོང་སོང་ར། ཁོང་ཚོ་གི་ལྟད་མོ་ཚོ་ལྟ་ལྟ་ལྟ། འདི་རྗེས་ལ་ང་རང་ཅིག་ཚོར་བ་ཅིག་སླེབས་སོང་ར། ཨོ་ཅིག་དུས་ཚོད་ནི་འདུག་ཨ་ནི་ང་རང་གི་talk show ཅིག་ཁྲིད་འགྲོ་ན་མ་འགྲིག་པ་ཡོད་མ་རེད་འདུག་བསམ་སོང་། ཊོག་ཤོ་འདི་ངའི་དམིགས་ཡུལ་གཙོ་བོ་དེ་རྣམ་པ་ཚོ་ད་མཁྱེན་གྱི་ཡོད་རེད། ངེད་ཀྱིས་ལབ་ཀྱི་ཡོད་རེད་བ། དུས་རྒྱུན་དུ་ངས་ཊོག་ཤོ་ཁྲིད་དུས་ལབ་ཀྱི་ཡོད་རེད་བ། ངེད་ཀྱིས་འདི་ང་རང་གི་ཚོར་བ་ག་འདྲ་ཞིག་སླེབས་ལབ་ན། ཨོ་འདི་ང་རང་ཡུ་ཊུབ་ཀྱི་དྲ་ལམ་འདི་ནང་ལ་ང་ཚོ་བོད་པའི་ཕྱག་ལས་གནང་མཁན་མང་པོ་འདུག་ད། ད་ལྟ་བར་དུ་དཀའ་ལས་རྒྱག་མཁན་དཔེ་མང་པོ་འདུག་ཟེར་བ། ཁོ་རང་ཚོ་ལ་སྡིངས་ཆ་དེ་རག་མི་འདུག་ད་ངས་ཡིན་གཅིག་མིན་གཅིག་སྡིངས་ཆ་རག་ངེད་ཀྱིས་སྤྲད་ཡིན་ལབ་ཡ་དེ་འདི་མ་རེད། ད་ཡང་ཁྱོད་ཚོ་གོ་ལོག་སྐད་ཆ་དེང་སང་མང་པོ་ཨ་ལོ་རྒྱབ་ཁྱི་འདུག་ད་འོ་འདི་འདྲ་མ་བྱེད་རོགས་གནང་ར། ལས་ཀ་ལོ་མང་པོ་ལས་ཀ་བྱེད་ཚར་རྒྱུ་དེ་འདྲས། དཔེར་ན་ཆ་བཞག་ན་རྒྱལ་པོ་པྲོ་ཌག་ཤན་འདྲ་བོ། ཨ་བུ་ཀརྨ་འདྲ་བོ། ཁོ་ཚོ་འདྲ་བོ་ཡིན་ན་ད་རྒྱལ་པོ་པྲོ་ཌག་ཤན་ཡིན་ན་ད་ང་རང་གི་ད་ག་ལབ་དགོས་རེད། ཨིན་སི་པ་ཡར་ཆགས་ས་འདྲ་བོ་ཞིག་ཡིན་རེད་བ། ཡུ་ཊུབ་བརྒྱུད་ནས་ལ་ཡིན་ད། ད་ས་ཁག་ཁག་ཡོད་ར། སོ་སོ་ཡུ་ཊུབ་བརྒྱུད་ནས་ང་རང་གི་ཨིན་སི་པ་ཡར་ཆགས་ས་འདི་ང་རང་རྒྱལ་པོ་པྲོ་ཌག་ཤན་འདྲ་བོ་ཆགས་ཀྱི་ཡོད་ར། ཁོ་རང་ག་ཅིག་ང་དུས་ཚོད་གཅིག་ལ་དཔེ་མང་པོ་ལྟ་གི་ཡོད། ང་རང་དཔེ་དོ་སྣང་དཔེ་ཡོད་ར། སོ་འདི་ཕྱིན་ནས་ང་རང་འདི་འདྲའི་ཚོར་བ་ཞིག་སླེབས། ཨོ་ཁོ་གིས་ལོ་མང་པོ་འདི་འདྲའི་ཞིག་མི་མང་ལ་ཨེན་ཊར་ཊེན་མེན་ཊི་བྱས་ཤག་མི་མང་པོ་ཅིག་གིས་ཁོ་སྐོར་ལ་ཧ་གོ་འདོད་ཡོད་རེད་བསམ་ནས། ཁོ་གཅིག་པུ་མ་རེད། ད་ག་ནང་བཞིན་ད་ངས་ལོག་ཌའུན་དུས་ཚོད་སྐབས་སུ་ངས་ལབ་ས། ཅིག་བོད་པའི་ཁ་ཅིག་ཡུ་ཊུབ་ཕྱག་ལས་གནང་མཁན་ཁ་ཅིག་བི་ཌི་ཡོ་མང་པོ་བརྙན་འཕྲིན་མང་པོ་ཅིག་ལྟ་ཡོད་རེད་བ། ཨ་ནི་ངས་བསམ་སོང་། ཨོ་ག་ལབ་དགོས་རེད། མི་མང་གིས་ཧ་གོ་འདོད་ཡོད་རྒྱུ་རེད་ཟེར་བ། རྒྱབ་ལོགས་ལ་ལས་ཀ་བྱེད་ཀྱི་ཡོད་རེད་ཟེར་བ། ཡིན་ནའི་དངོས་ཡོད་མི་སྐད་ཆ་བཤད་ཡོང་དུས་སྐབས་སུ་ཅིག་སོ་སོའི་སེམས་པའི་སྐད་ཆ་ཞིག་མེད་ནས་མར་ཐོན་འགྲོ་གི་རེད་བསམ་ནས། ངེད་ཀྱིས་འདི་ཊོག་ཤོ་འདི་འགོ་བཙུགས་པ་ཡིན་རེད་བ། འགོ་བཙུགས་ནས་སི་ཛན་ས་བདུན་པ་བར་དུ་འགྲོ་གི་རེད་བསམ་མ་སོང་། དེ་འདྲའི་ང་ཨེགས་པེག་ཁོ་བྱེད་མེད། ང་རང་གིས་དེ་འདྲའི་རིང་པོ་ཅིག་འགྲོ་ཁྲིད་ཐུབ་ཀྱི་རེད་ང་རང་འདི་བསམ་བློ་ཁོ་རང་མེད་ར། ངེད་ཀྱིས་ད་ག་ལབ་དགོས་རེད། གཅིག་གཉིས་གསུམ་བཞི་བར་དུ་ཁྲིད་ཐུབ་ན་ཁྲིད་ཐུབ་པ་རེད་བསམ་ཟེར་བ། འདི་རྗེས་ལ་ཨ་ནི་སི་ཛན་དང་པོ་ནང་ལ་མང་ཆེ་བ་ཅིག་ཡུན་རིང་པོ་འགྲོ་རྒྱུ་འདྲ་བོ་འདྲ་ཅིག་ཡུ་ཊུབ་ནང་ལ་ཕྱག་ལས་མང་པོ་གནང་མཁན་འདྲ་བོ་འདྲ་མང་ཆེ་མང་ཆེ་སྐད་བཏང་ཡོད་རེད་བ། འདི་རྗེས་ག་ལེ་ག་ལེ་ག་ལེ་མི་མང་ཆེ་ཧ་གོ་རྒྱབ་སྐྱོར་བྱས། མི་མང་ཆེ་ཧ་གོ་བྱས་ནས་ཅིག་ངས་ཡུ་ཊུབ་ནང་ལ་གསར་པ་ཕྱག་ལས་གནང་བསྡད་མཁན་ངས་ཁ་ཤས་ཤིག་སྐད་བཏང་ཡོད་རེད་བ། རྒྱབ་སྐྱོར་གྱི་རྣམ་པ་ཚུན། སྐད་བཏང་དུས་སྐབས་སུ་ཁོ་རང་ཚོས་ནས་སེམས་པའི་སྐད་ཆ་མང་པོ་ཅིག་བཤད་ཡོད་རེད། ཅིག་ང་རང་ལ་ག་རེ་རེ་ཞིག་ཉམས་མྱོང་ཅིག་རག་སོང་ལབ་ན། མི་མང་པོ་ཅིག་གིས་དགའ་བོ་བྱས་སོང་རེད་བ། འདི་ང་དཔེ་དགའ་བོ་བྱུང་རེད་བ། ཨ་ནི་གཉིས་པ་དེ་ལ་ངེད་ཀྱིས་ཡུ་ཊུབ་ནང་ལ་ཕྱག་ལས་གནང་མཁན་ལ་ཕྱག་ལས་གནང་མཁན་གྱི་ཨ་ནི་ཁོ་རང་ཚོ་གི་ཁ་ནས་རང་བཤད་པ་འདི་ཅིག་ཁོ་རང་ཚོ་གི་ཚོར་བ་རང་མར་བཤད་ཡོང་དུས་མི་མང་པོ་ཅིག་ཧ་གོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་དཀའ་ལས་ག་ག་རྒྱག་གི་ཡོད་མེད་མི་མང་པོ་ཅིག་ཧ་གོ་ཡོད་རེད་བསམ་གྱི་འདུག་ར། ལྟད་མོ་ལྟ་ཡ་གཅིག་པུ་མིན་པ་བྱས། ཅིག་ཕར་ཕྱོགས་འདི་གི་བཟོས་ནས་བླུགས་པ་དང་ང་ཚོས་སྐྱིད་པོ་བཏང་ཡ་གཅིག་པུ་མིན་པ་བྱས། ཕར་ཕྱོགས་སྐོར་ལ་ཧ་གོ་ཡ་དང་ཕར་ཕྱོགས་ཀྱི་དཀའ་ལས་ག་ག་རྒྱག་གི་ཡོད་མེད་ཧ་གོ་ཡ་དང་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ར། སོ་འདི་བྱས་ནས་ངེད་ཀྱི་ཊོག་ཤོ་བརྒྱུད་ནས་མང་པོ་ཅིག་འདི་ཧ་གོ་ཡོད་རེད་བསམ་གྱི་འདུག་ར། ང་རང་ཡིན་ན་འོ་འདི་དགའ་པོ་ཞེ་དྲག་བྱུང་། ང་རང་འདྲ་པོ་བྱས་ནས་ཅིག་ག་ལབ་དགོས་རེད། ད་སྐུ་མགྲོན་གེ་སི་ཊི་ད་ཊོག་ཤོ་ནང་གེ་སི་ཊི་ཕེབས་ཡོང་དུས་སྐབས་སུ་ང་རང་ཅིག་ཡིན་འདྲ་པོ་བྱས་ནས་མང་པོ་ཅིག་ཧ་གོ་སོང་ར། ག་ག་དཀའ་ལས་རྒྱག་གི་ཡོད་མེད། སུ་སུ་ལ་ཨིན་སི་པ་ཡར་ཆགས་ནས་བྱས་ཡིན་མེད། ཨ་ནི་ཅིག་སོ་སོ་གི་མ་འོངས་པ་དམིགས་ཡུལ་ག་རེ་ཡོད་མེད་འདི་ག་ལ། ཨ་ནི་ཅིག་འདི་རྒྱབ་ལོགས་ལ་དུས་ཚོད་ག་ག་སྟོན་གྱི་ཡོད་མེད། ལས་ཀ་ཕྱག་ལས་འགྲོ་གི་འགྲོ་གི་དུས་ཚོད་ག་ག་སྟོན་གྱི་ཡོད་མེད། འདི་ཚང་མ་ད་གཅིག་གཅིག་གཉིས་གཉིས་མང་ཆེ་གི་ཡུ་ཊུབ་བརྒྱུད་ནས་ཡུ་ཊུབ་ཀྱི་ད་ལས་ཀ་བྱེད་མཁན་ཐོག་ལ་མང་པོ་ཅིག་ཧ་གོ་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་ང་རང་ཡང་ཧ་གོ་སོང་ར། ད་དགའ་པོ་བྱུང་། ཨ་ནི་དེ་རྗེས་ལ་ག་ལེ་ག་ལེ་ག་ལེ་རྣམ་པ་ཚོས་རྒྱབ་སྐྱོར་གནང་། ད་ག་ནང་བཞིན་ཅིག་ང་རང་སུ་ལ་སུ་ལ་འདྲ་ཅིག་རི་ཀུ་ཨེ་སི་ཊི་བྱས་ནས་ཁོ་རང་ཚོ་གི་ཡིན་དང་ཡིན་ལབ་ནས་ཕེབས་པ་དེ་ལ་དངོས་གནས་དྲིན་ངས་འདི་བརྙན་འཕྲིན་འདི་བརྒྱུད་ནས་ངས་ང་རང་གི་Talk Show with the Gaga Family སི་ཛན་དང་པོ་ནས་བྱས་ནས་བདུན་པ་བར་དུ་ཕེབས་མཁན་ཚང་མ་ལོག་ལ་མ་ཆད་པའི་ཐོག་ནས་ད་མིང་འབོད་ན་འབོད་ཚོད་ཡོད་མ་རེད། མི་40་ཆ་ཚར་བ། སོ་འདི་བྱས་ནས་རྣམ་པ་ཚོ་ཚང་མ་ལོག་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། ག་ག་ཕེ་མི་ལི་ཐོག་ནས་དངོས་གནས་ང་རང་ཚོས་ཀྱི་ཅིག་ཡུ་ཊུབ་བརྒྱུད་ནས་ང་ཚོས་ཀྱི་ཨེན་ཊར་ཊེན་མེན་ཊི་བྱས་བསྡད་ཀྱི་ཡོད་རེད། ང་ཚོས་ཀྱི་མི་མང་རྣམ་པ་ལ། ད་ག་ནང་བཞིན་ལོག་ཌའུན་གྱི་དུས་ཚོད་འདི་ལ་ནི་ཁྱེད་རང་ཚོ་གི་ངའི་ཊོག་ཤོ་ལ་ཕེབས་ནས་ཁྱེད་རང་ཚོ་གི་ཅིག་དཀའ་ལས་རྒྱག་སྟངས། ཁྱེད་རང་ཚོ་གི་ཉམས་མྱོང་འདི་མར་བཤད། ཁྱེད་རང་ཚོ་གི་ཅིག་ག་ལབ་དགོས་རེད། གསར་པ་དེ་འདྲ་ལ་སོ་སོ་གི་ཊིབ་སི་དེ་འདྲ་ཨེཌ་ཝའི་སི་དེ་འདྲ་སྤྲད། བསླབ་བྱ་དེ་འདྲ་བརྒྱབ། དེ་འདྲ་དེ་འདྲ་བྱས་ན་ཡག་པོ་རེད། དེ་འདྲ་དེ་འདྲ་བྱས་ན་ཡག་པོ་རེད་ལབ་ཡ་འདྲ་བོ་དང་ཅིག་མང་པོ་ཅིག་ཤེས་མཁན་རག་སོང་ར། དངོས་གནས་སེམས་གཏིང་ནས་དགའ་བོ་བྱུང་། ཐུགས་རྗེ་ཆེ་ཞུ་ཡས་ཡིན། གཅིག་གཅིག་གཉིས་གཉིས་ཚང་མ་ལོག་ལ། ཨ་ནི་ད་ངས་ད་ལྟ་འདི་རྗེས་ལ་ད་ངེད་ཀྱིས་ག་ལེ་ག་ལེ་མཚམས་བཞག་རེད་ར། འདི་བར་དུ་བར་དུ་ལ་ང་ལ་ད་ག་ལབ་དགོས་རེད། སྐྱིད་པོ་འདི་གཅིག་པོ་ལབ་ན་འགྲིག་གི་མ་རེད་བ། ང་རང་ལ་སྡུག་པོ་བྱུང་རྒྱུ་དེ་ང་ཤེས་གལ་ཆེན་པོ་རེད་བསམ་གྱི་འདུག་ར་བ། ད་ང་ཚོས་གཅིག་ང་རང་འདྲ་པོ་བྱས་ན་ཡུ་ཊུབ་ནང་ལ་ད་ག་ལབ་དགོས་རེད། ལས་ཀ་བྱས་བསྡད་དུས་སྐབས་སུ་སྐྱིད་པོ་གཅིག་པོ་དེ་སྟོན་ཡས་དེ་གལ་ཆེན་པོ་རེད་བསམ་གྱི་མི་འདུག་ར་བ། ཡིན་ན་འཚོ་བ་ཚང་མ་གཅིག་པ་མ་རེད། གཞན་པ་དེ་ཚོ་ག་རེ་བསམ་གྱི་ཡོད། སོ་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 འདི་རེད་ར་བ། ཨོ་པི་ནི་ཡན་རེད་ར། བཊ་ང་རང་གིས་ག་རེ་བསམ་གྱི་འདུག་སྐྱིད་པོ་བྱུང་དུས་ཡིན་དང་ཡིན། སྡུག་པོ་བྱུང་དུས་ཨ་ནི་མི་མང་ལ་མར་ཤེར་ཅིག་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར་བ། ཨ་ནི་འོ་འདི་ཡིན། ང་རང་གིས་དེ་འདྲའི་འདྲ་བོ་ཅིག་བསམ་གྱི་འདུག་ད་ལྟ་བར་དུ་བླ་མ་དཀོན་མཆོག་བཀའ་དྲིན་གྱིས་ཨ་ནི་ང་ལ་ཡ་ཡུ་ཁོ་རང་སྡུག་པོ་བྱུང་ཡས་དེ་འདྲའི་གང་བྱུང་མ་སོང་ར། ད་མི་ཚེ་ནང་བྱུང་ཡས་ད་བྱུང་ཡོད་རེད། ཡིན་ན་ཡང་འདི་ད་ང་ཕེ་སི་བྱེད་ཐུབ་ཀྱི་འདུག་ར། སོ་ད་ངས་ད་ལྟ་ད་གཏིང་གཏིང་ལ་མ་འགྲོ་བ་བྱས་ར། ད་ལོག་ཌའུན་ཁ་ཅིག་རང་ཅིག་མར་བཤད་ན། ཨ་ནི་དེའི་རྗེས་ད་ངེད་ཀྱི་ཊོག་ཤོ་དེ་ཁྲིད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 ། ཨ་ནི་དེའི་རྗེས་ལ་བར་དུ་བར་དུ་ལ་ཅིག་ཡག་པོ་ཡང་བྱུང་སོང་། དྲ་རྒྱ་ཐུ་རུ་ནས་ཡག་པོ་ཡང་བྱུང་སོང་། དྲ་རྒྱ་ཐུ་རུ་ནས་སྡུག་ཅག་ཡང་བྱུང་སོང་ར། རྣམ་པ་ཚོ་མཁྱེན་གྱི་ཡོད་རེད་ར། ག་ལེ་ག་ལེ་ཨིན་སི་ཊ་གྷ་རམ་ནང་ལ་ལའིབ་ཅིག་དུས་ཚོད་ཉི་མ་རྟག་པར་དུས་ཚོད་ཡོད་བསྡད་དུས་སྐབས་སུ་ལའིབ་སླེབས་འགོ་བཙུགས། དེ་ནས་མི་དང་མི་འདྲ་སྐད་ཆ་བཤད་འགོ་བཙུགས། འདི་བར་དུ་ལ་མི་ལོག་ཌའུན་དུས་ཚོད་ལ་མི་ཡག་པོ་དེ་འདྲའི་མང་པོ་ཅིག་ཐུག་སོང་ར། མི་ཅིག་ང་རང་ནམ་རྒྱུན་དུ་ཕོ་ལོ་བྱས་བསྡད་མཁན་དེ་འདྲས་ང་རང་ལ་ཚུར་སྐད་ཆ་བཤད་འདྲ་ཕར་ཚུར་ག་ལབ་དགོས་རེད། དགའ་མོའི་ཐོག་ནས་སྐད་ཆ་བཤད་གོ་སྐབས་བྱུང་སོང་ར། དགའ་པོ་དཔེ་བྱུང་། ཨ་ནི་ད་ག་ནང་བཞིན་འཆམ་པོ་ཡང་ཆགས་སོང་ར་བ། མི་ཡག་པོ་དེ་འདྲའི་མང་པོ་ཅིག་ཐུག་སོང་། དཔེར་ན་ཆ་བཞག་ན་གཡག་ཀྲོ་ཝིང་ལགས་བྱས། གཡག་ཀྲོ་ཝིང་ལགས་ང་དཔེ་བརྩི་གི་ཡོད་རེད་བ། བི་ཀོས་ཁོ་ངའི་ལོག་ཌའུན་དུས་ཚོད་ནས་ཐུག་ནས་བརྩི་བ་དེ་འདྲའི་གང་མ་རེད། ཁོ་རང་གིས་ང་ལ་ཊོག་ཤོ་ནང་ལ་རྒྱབ་སྐྱོར་བྱས་ནས་མེ་སེ་ཇི་བི་ཌི་ཡོ་མེ་སེ་ཇི་དེ་འདྲ་བཏང་ནས་ང་རང་དཔེ་དགའ་བ་དེ་འདྲའི་གང་མེད་རེད་བ། ང་རང་སྔོན་མ་ནས་ང་ཁོ་ཕོ་ལོ་བྱེད་ཀྱི་ཡོད། ཕེ་སི་བུག་ནས་ང་ཁོ་རང་ཕོ་ལོ་བྱེད་ཀྱི་བསྟན་འཛིན་ཡེ་ཤེས་ལགས་རེད། དེ་དུས་ང་གཡག་ཀྲོ་ཝིང་འདྲ་ཧ་གོ་མེད་ར། བསྟན་འཛིན་ཡེ་ཤེས་ལགས་རེད། ང་རང་མིང་འདི་ཧ་གོ་ཡོད། སོ་དེ་དུས་ནས་ང་ཕོ་ལོ་བྱས་བསྡད་མཁན་དེ་འདྲ་ཡིན། ཁོ་རང་དེ་འདྲའི་ཆབ་སྲིད་དང་དེ་འདྲའི་སྒང་ལ་མང་པོ་ཞིག་བཤད་ཀྱི་རེད་ར་བ། སྐད་ཆ་ཁ་ཐུག་ཁ་ཐུག་ཁ་ཐུག་བཤད་མཁན་དེ་རེད་ར་བ། སོ་ལོག་ཌའུན་དུས་ཚོད་དེ་ལ་ང་ཁོ་རང་མཉམ་དུ་སྐད་ཆ་བཤད་གོ་སྐབས་དང་ཁོ་རང་མཉམ་དུ་ལ་དེ་འདྲའི་བཀའ་མོལ་གནང་ཡ་རག་པ་དེ་ལ་དངོས་གནས་ཁོ་རང་སེམས་གཏིང་ནས་དགའ་པོ་བྱུང་ར་བ། ང་རང་བརྩི་གི་ཡོད་ར་བ། ཨ་ནི་གཉིས་པ་དེ་ལ་ད་བར་དུ་ལ་མི་མང་པོ་ཐུག་སོང་ད། ཁྱེད་རང་ཚོ་མཐོང་ཡོད་རེད། གཉིས་པ་དེ་ལ་ང་ཅིག་ག་ལབ་དགོས་རེད། གཞན་པ་སུ་གཉིས་པ་སུ་ཐུག་སོང་ལབ་ན་ད་ལྟ་ད་རྣམ་པ་ཚོ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། ད་ལྟ་བར་དུ་ང་ཚོ་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། ཟ་ན་བཏུང་ན་ཅིག་ཕྱི་ལོགས་ཅིག་འཁྱམ་འཁྱམ་ཅིག་འགྲོ་ན་མོ་རང་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད་བ། གཉིས་པ་དེ་ལ་ང་ལབ་བསྟན་སྒྲོལ་མ་ད་ལྟ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། ལབ་བསྟན་སྒྲོལ་མ་མོ་རང་ཐུག་སོང་། ཨ་ནི་མོ་རང་འདྲ་བོ་བྱས་ན་ང་རང་གཉིས་དྲ་རྒྱ་བརྒྱུད་ནས་ཐུག་རྒྱུ་རེད། ལོག་ཌའུན་དུས་ཚོད་ནས་ང་གཉིས་འཆམ་པོ་ཆགས་རྒྱུ་རེད་རེད་བ། གཉིས་ནས་འདི་འདྲའི་འཆམ་པོ་འདི་འདྲ་ཡོད་མ་རེད་རེད་བ། སོ་དངོས་གནས་ཁོ་རང་མོ་རང་འདྲ་བོ་ཅིག་ལ་ལབ་ན། མོ་དང་ང་ལྟ་བ་དཔེ་མཐུན་གྱི་འདུག་ར། ག་ཅི་ལབ་ན། མོ་སྣང་བ་སྐྱིད་པོ་བསྡད་དགའ་བོ་འདུག་ང་ཡི་སྣང་བ་སྐྱིད་པོ་བསྡད་དགའ་བོ་ཡོད་ར། མི་ལ་གནོད་སྐྱེལ་གྱི་མི་འདུག་ང་ཡི་མི་ལ་གནོད་སྐྱེལ་གྱི་མེད་ར། ད་ག་ནང་བཞིན་མོ་དཔེ་སེམས་པ་ཆུང་ཆུང་རེད་ཤག་ར། ཁྱེད་རང་ཚོ་ཤིབ་ན་མ་གཏོགས་ཧ་གོ་མ་རེད། མོ་དེ་འདྲའི་ལྟ་དུས་སྐབས་སུ་ཅིག་ལའིབ་ལས་ཁར་ཁ་ཐུག་ལབ་མཁན་དེ་འདྲ་རེད་ར། ཅིག་འདི་མོ་གི་གཤིས་ཀ་འདི་ཤིབ་ན་ཧ་གོ་གི་འདུག་ར། གཞན་པ་ཨ་འདྲ་མོ་ལ་ལྟ་བསྡད་ན་ད་ཨ་ནི་མོ་ཡོད་ཡོད་ཁོ་ར་ག་ལབ་དགོས་རེད། ཁར་ཁ་ཐུག་ཅིག་ཉམས་རྟོགས་ཁོ་མཐོང་གི་འདུག་ཡིན་ན་ཡང་ཅིག་ད་ང་རང་གི་ཅིག་ལོག་ཌའུན་ནས་ཕྱིན་ཤིབ་དུས་སྐབས་སུ་མོ་དཔེ་སེམས་པ་ཆུང་ཆུང་རེད་ཤག་ར། ཨ་ནི་འདི་མཉམ་དུ་མཉམ་དུ་ད་ང་རང་གཉིས་ཀྱི་ཅིག་མི་ཚེ་ནང་དཀའ་ངལ་བྱུང་རྒྱུ་དེ་འདྲའི་ཏིས་ཏིས་འདྲ་བོ་འདྲ་བོ་འདུག་ར། ང་རང་གཉིས་ཀ་སོ་དགའ་བོ་བྱུང་། མོ་རང་ང་ལ་ཅིག་as a friends, as a BFF མོ་རང་ང་ལ་ཤེར་ཚང་མ་བྱེད་འདུག་ང་རང་འདྲ་བོ་བྱས་ནས་ང་རང་དཀའ་ངལ་ཚང་མ་ཤེས་ཡིན་ར། སོ་ཡ། ལོག་ཌའུན་སྐབས་སུ་མོ་གཅིག་ཐུག་སོང་། ཨ་ནི་འདི་རྗེས་ལ་སྣོན་པ་མང་པོ་ཞིག་ཐུག་སོང་ད། ད་ལྟ་དཔེར་ན་ཆ་བཞག་ན་ཁ་ས་ད་མིང་བརྗེད་ཤག my god. ལའིན་མེན། ལའིན་མེན་ཁོ་རང་མཉམ་དུ་ལ་ང་བཀའ་མོལ་མང་པོ་གནང་ཡ་གོ་སྐབས་བྱུང་ར། དཔེ་ཨེན་ཊར་ཊེན་ནིང་དཔེ་འདི་འདུག་ར། རྗེས་རྗེས་ལ་ཁོ་རང་ཡང་ཁོ་རང་བརླག་འགྲོ་སོང་ར། ཨ་ནི་འདི་རྗེས་ལ་ཀིང་ཀ་མ་ལ་མཉམ་དུ་ལ་ང་ལའིབ་འགྲོ་ནས་སྐད་ཆ་བཤད་གོ་སྐབས་ཁ་ཤས་བྱུང་ར། དགའ་བོ་བྱུང་། དེ་རྗེས་ལ་ང་no comments། ཨ་ནི་མང་པོ་ཞིག་ཐུག་སོང་། ཡང་རྒྱུ་ད་ལྟ་ཨའི་ཨེག་སི་བཀྲ་ཤིས་རབ་རྒྱས་གླིང་ཁོ་རང་ཐུག་སོང་། ཁོ་རང་དགའ་བོ་ཞེ་དྲག་བྱུང་། ང་ཐུག་ནས་དགའ་བོ་བྱུང་། ད་ག་ནང་བཞིན་བུ་དོན་ལགས། ད་ཧོབ་ཏེ་ཧོབ་ཏེ་ག་ལ་ཐུག་རྒྱུ་དེ་འདྲ་རེད། ད་ཡིན་ན་ཡང་ཅིག་ངེད་ཀྱི་ཨིན་ཊར་བིའུ་ལ་སླེབས་རྒྱུ་ཚང་མ་ཡིན་ད་ཡིན་ར། ད་ག་ནང་བཞིན་བུ་ཆུང་ལགས། གཞས་པ་བུ་ཆུང་ལགས། ཁོ་རང་མོན་གྷོ་ནས། ད་རྣམ་པ་ཚོ་མཁྱེན་གྱི་ཡོད་ར། ང་རང་ཚོ་གི་ད་གཞས་སྣ་ལོ་ན་ཆུང་ཆུང་གཞས་པ་བུ་ཆུང་ལགས། ཨ་ནི་ཁོ་རང་འདྲ་བོ་ཅིག་ལ་ཅིག་ང་རང་འབྲེལ་བ་བྱེད་འདོད་བྱས། ད་ད་ག་ནང་བཞིན་ཅིག་རེ་སྐུལ་ཅིག་བྱས་ནས་ཁོ་རང་ཡིན་ད་ཡིན་ལབ་ནས་ཕེབས་པ་དེ་ལ་དངོས་གནས་དགའ་བོ་བྱུང་ར་བ། ད་ག་ནང་བཞིན་བསོད་ནམས་བློ་ལྡན་ལགས་བྱས། ད་ག་ནང་བཞིན་ཚེ་བློ་གྲོས་ལགས་བྱས། ད་ག་ནང་བཞིན་ཚེ་བློ་གྲོས་བརྒྱུད་ནས་བསྟན་ནོར་ལགས་ལ་བྱས། ཚང་མ་ལ་ང་འབྲེལ་བ་དཔེ་ཡག་པོ་བྱུང་སོང་ར། ལོག་ཌའུན་འདི། ཨོ་ཁེ། ད་ཡག་པོ་དེ་འདྲ་མང་པོ་ཅིག་ཐུག་སོང་། ད་ང་རང་གི་འཚོ་བ་འདི་ལ་ཅིག་ཁ་ལ་འོར་ད་ཏིས་ཅིག་སེམས་པ་སྐྱིད་པོ་མེད་པ་ཆགས། ཨ་ནི་ཅིག་ད་ཁ་ལ་འོར་ང་ཚོའི་དེ་བརྙན་འཕྲིན་ནང་ལ་ད་སི་ཀི་རིན་ནང་ལ་སླེབས་བསྡད་མཁན་དེ་འདྲ་རེད་བ། པབ་ལིག་ཕི་གར་ཡིན་དུས་སྐབས་སུ་འདྲ་མི་འདྲ་མང་པོ་ཅིག་གོ་ལིག་འདུག་ཨ་ནི་ད་ང་རང་ལ་ང་སྐད་ཆ་འདི་ག་ལ་བཤད་ད་ང་འདོད་པ་མེད་ར། ཡིན་ན་ཡང་ད་ད་ལྟ་ང་ལོག་ཌའུན་སྐབས་སུ་ག་རེ་ག་རེ་བྱུང་བ་མེད། ང་འོ་དེ་བཤད་དགོས་དུས་སྐབས་སུ་འོ་དེ་སྐད་ཆ་དེ་དེ་མ་གླེང་རང་གླེང་རེད་ཤི་ར་བ། ད་ངེད་ཀྱི་ཡག་པོ་ཚང་མ་བཤད་ཚར་དུས་སྐབས་སུ་ང་ལ་སྡུག་ཅག་གི་བྱུང་རྒྱུ་དེ་ངས་མ་བཤད་ན་འགྲིག་གི་ཡོད་མ་རེད་བ། ཨ་ནི་ཡང་ལབ་ཀྱི་ར། ཡང་ཡག་པོ་རྐྱང་བཤད་ཀྱི་འདུག་མོ་རང་སྡུག་ཅག་སྡུག་རུས་ཉེན་ཚ་བྱུང་རྒྱུ་གང་ཚ་བཤད་ཀྱི་མི་འདུག་ལབ་ཀྱི་ར། སོ་དེ་ཕྱིན་ནས་ངེད་ཀྱི་སྐད་ཆ་འདི་བླང་ཡ་དེ་དེ་འདྲ་གལ་མེད་ལོ། ང་དེ་ག་བཤད་བྱེད་ཀྱི་ཡོད་ཁྱེད་རང་ཚོ་ལ། ཨ་ནི་ཡ་ད་སྡུག་ཅག་ལ་ད་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། སྡུག་ཅག་ལ་ནི་ཤུ་ཤུ་འདི་ཁྱི་མ་ལོ་བ་དེ་འདྲ་གལ་སི་ཅུ་ཨེ་ཤན་མ་རེད་ར། ང་དེ་འདྲ་མཐོང་གི་མི་འདུག་ར། བཊ་ཨེ་འདྲ་འདྲ་བོ་ཅིག་བྱུང་རེད། ད་བྱུང་སྟངས་ཚང་མ་ཁྱེད་རང་ཚོ་མཐོང་ཡོད་རེད་རེད་བ། འོ་འདི་ལ་ང་དངོས་གནས་ཁོ་རང་བློ་ཕམ་པོ་བྱུང་རེད་བ། བློ་དཔེ་ཕངས་སོང་རེད་བ། དྲང་པོ་བཤད་ང་རང་འདྲ་བོ་བྱས་ན་ང་མི་ལ་གནོད་སྐྱེལ་མཁན་དེ་འདྲ་གལ་མེད། ཕན་མ་ཐོགས་ནས་ང་གནོད་སྐྱེལ་གྱི་མེད་རེད་བ། དངོས་གནས་ང་ཕར་ཕྱོགས་དེ་ལ་རོགས་པ་ཅིག་བྱེད་ཐུབ་ས་མ་རེད་བསམ་ན་ང་ཐག་རིང་བསྡད་ཀྱི་ཡོད། ག་ཅི་ལ་ང་གནོད་སྐྱེལ་གྱི་མེད། ང་རོགས་པ་ཡི་བྱེད་ཐུབ་ས་མ་རེད་བསམ་ནས་ང་རང་ང་རང་འགྱོད་པ་སྐྱེ་གི་འདུག་ཡོད། དེ་མ་གཏོགས་ང་ཅིག་ངེད་ཀྱིས་རོགས་པ་བྱེད་དགོས་རེད་ཨེགས་པེག་བྱེད་ཀྱི་མེད་རེད་བ། བཊ་གཏམ་དཔེ་འདྲ་བོ་བྱོས་ར། ང་ཚོ་གི་ལབ་སྟངས་ཅིག་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཤོད་ར། འོ་འདི་ང་རང་འོ་འདི་ཁ་ལ་དཔེ་འགྲོ་གི་ཡོད་ར། བརྩི་གི་ཡོད་ར། སོ་ང་མི་ལ་སྡུག་ཅག་དེ་འདྲས་བྱས་མ་མྱོང་། བྱས་ཀྱི་བསམ་པ་ལིང་སེམས་པ་ཡི་ལིང་མི་འདུག་ར། ཨ་ནི་ག་དུས་ན་སྙིང་རྗེ་སྙིང་རྗེ་ལབ་དེ་ངའི་བུ་མོ་བྱིན་ར། སོ་ད་ཨེ་འདྲ་འདྲ་བོ་བྱུང་། ང་བློ་ཕམ་པོ་བྱུང་ར། དཔེ་དངོས་གནས་བློ་ཕམ་སོང་ར། འོ་དེ་ད་ག་ཅི་ལབ་ན་ཨེ་འདྲ་བྱེད་ཀྱི་རེད་བསམ་མ་སོང་ར། དེ་ནང་ལ་ང་ཁྱད་མཚར་པོ་བྱིན་སླེབས་སོང་ར། སོ་མོ་གི་དྲི་རྒྱུ་དེ་ལ་ངེད་ཀྱི་ལན་ཅིག་རྒྱག་རེད་ར་བ། ལན་ནོར་མལ་ཅིག་རྒྱག་རེད་ངེད་ཀྱི་ཡ། དེ་ག་ལ་མོ་གི་ལམ་སང་ཨེ་ཊེག་བྱས་སོང་ར། ཨ་ནི་ང་ནད་འཁྱོག་མ་སོང་ར། སོ་དེ་འདྲ་དེ་འདྲ་བྱིན་ད་ཁྱེད་རང་ཚོ་མཁྱེན་ཡོད་རེད། དེ་ག་ལ་ངས་ཀི་ལེ་རི་ཕི་ཀེ་ཤན་བི་ཌི་ཡོ་ཅིག་ངས་བཏོན་ཡོད་རེད། ཁྱེད་རང་ཚོ་གཟིགས་མེད་ན་གཟིགས་རོགས་གནང་ར། འདི་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་སྐད་ཆ་དེ་ག་གླེང་བསྡད་དེ་གླེང་མཁན་མང་པོ་ཡོད་རེད། ཡིན་ནའི་ཕྱོགས་གཉིས་ཀ་ནས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། སོ་དེ་བྱས་ནས་ཨེ་འདྲ་འདྲ་བོ་བྱུང་སོང་། འདི་རྗེས་ལ་ཡ་མི་འདྲ་མི་འདྲ་མང་པོ་ཞིག་ཐུག་སོང་། ད་མི་ག་ལ་བ་རེད། ཡག་པོ་དེ་འདྲའི་ཡག་ཐོག་ཧོ་བྱེད་མཁན་དེ་འདྲའི་མཐོང་སོང་ར། ཡང་རྒྱབ་ལོགས་ལ་སྡུག་ཅག་བྱེད་བསྡད་མཁན་དེ་འདྲའི་མང་པོ་མཐོང་སོང་ར། ཨ་ནི་ཅིག་ཁ་ཤས་ཀྱིས་ག་ལ་འོར་ད། ཡ་ད་ཨེ་འདྲ་མང་པོ་འདུག་ད། སོ་ད་ང་མང་པོ་ལབ་ན་ཆོ་ཡོད་མ་རེད་ད། སོ་ཨེ་འདྲ་འདྲ་བོ་འདུག་ཨ་ནི་ཡ་ཨ་ནི་ལོག་ཌའུན་དུས་ཚོད་འདི་ཨེ་འདྲ་འདྲ་བོ་ཅིག་འགྲོ་སོང་། མོ་སི་ལི་ང་པོ་ཛི་ཊིབ་མང་པོ་བྱུང་ར། ཨ་ནི་ང་རང་ལ་སློབ་སྦྱོང་མང་པོ་རག་སོང་། ཊོག་ཤོ་འདི་ཁྲིད་ནས། ཨ་ནི་ངས་ཡང་བསྐྱར་ང་ཡང་བསྐྱར་ཅིག་ཞུ་ཡིན། ད་ལྟ་བར་དུ་སི་ཛིན་དང་པོ་ནས་ཕྱིན་ནས་སི་ཛིན་བདུན་པ་བར་དུ། དང་པོ་དང་པོ་འདི་ད་ལྟ་སི་ཛིན་དང་པོ་གི་སྐུ་མགྲོན་དང་པོ་འདི་ཡ་ད་དགེ་ལགས་རེད། ཡ་ད་དགེ་ལགས་ནས་བྱས་ནས་ད་ལྟ་མཐའ་མ་སི་ཛིན་བདུན་པའི་གི་མཐའ་མ་འདི་བུ་དོན་ལགས། I think if I'm not wrong. བུ་དོན་ལགས་ཡིན་ན་ད་ལྟ་བེ་ལོ་ལྷ་མོ་ཚོགས་པ་ཡིན་ན་ཁོང་ཚོ་གཅིག་ཡིན་བསམ། སོ་བུ་དོན་ལགས་ཡིན་བསམ། ཚང་མ་ལོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་གནང་། ང་རང་གི་ཅིག་མི་མང་ལ་ཨེན་ཊར་ཊེན་མེན་ཊི་ཅིག་ཆགས་ཀྱི་རེད། ད་ག་ནང་བཞིན་ཅིག་ཁྱེད་རང་ཚོ་གི་ཅིག་དཀའ་ལས་རྒྱག་སྟངས་དང་ཁྱེད་རང་ཚོ་གི་ཅིག་དེ་ཡུ་ཊུབ་ནང་ལ་དུས་ཚོད་བཏོན་སྟངས་དང་དེ་འདྲའི་སྒང་ལ་མི་མང་ལ་གོ་རྟོགས་ཅིག་སྤེལ་ཆེད་དུ་ངེད་ཀྱིས་འདི་བྱས་པ་རེད་དེ། ཁྱེད་རང་ཚོ་གི་འདི་ལ་མུ་མཐུད་བྱས་ནས་ཕེབས་པ་དང་ཁྱེད་རང་ཚོ་ཉམས་མྱོང་དང་ཚང་མ་བཤད་པ་དེ་ལ་དངོས་གནས་ཁོ་རང་དགའ་པོ་བྱུང་། ང་སློབ་སྦྱོང་མང་པོ་རག་སོང་། ང་རང་གི་འདི་ག་ལ་ཉམས་མྱོང་མང་པོ་ཅིག་བྱུང་སོང་ར། ཨ་ནི་དགའ་པོ་དཔེ་བྱུང་། ཨ་ནི་ང་ད་མཐའ་མ་དེ་ལ་ག་ལབ་ཡ་ལབ་ན་ད་ངེད་ཀྱི་ཡུ་ཊུབ་ནང་ལ་ད་ལྟ་སྐུ་མགྲོན་བྱས་ནས་ཕེབས་མཁན་ཚང་མ་ལོ་ལ་ངས་ཐུགས་རྗེ་ཆེ་ཞུས་པ་ཡིན། ད་ག་ནང་བཞིན་ང་རང་གི་ལོག་ཌའུན་སྐབས་སུ་སུ་སུ་ཐུག་ཡོད་མེད་ད་ཚང་མ་ཞུས་པ་ཡིན། ད་ང་མཐའ་མ་དེ་ལ་ག་རེ་ཞུ་ཡིན་ལབ་ན། རྣམ་པ་ཚོ་ཁྱེད་རང་ཚོ་ལ་མི་མང་རྣམ་པ་ཚོ་ལ་ཅིག་ང་ལ་ད་ལྟ་བར་དུ་ད་ལྟ་བར་དུ་ང་ལ་ཅིག་ང་རང་གི་ཡུ་ཊུབ་ཆེ་ནལ་འདི་བཟོས་ནས་ཕྱིན་ནས་སབ་སི་ཀ་རའི་བར་གཅིག་ནས་ཕྱིན་ནས་ད་ལྟ་བར་དུ་ང་ལ་ཁྱེད་རང་ཚོ་གི་མུ་མཐུད་ནས་རྒྱབ་སྐྱོར་བྱས་པ་འདི་ལ་དངོས་གནས་ང་རང་ཅིག་སབ་སི་ཀ་རའི་བར་ཉི་མ་གཅིག་ལ་གཅིག་མ་གཏོགས་མ་འཕར་ནས་ང་རང་དཔེ་དགའ་བོ་བྱུང་གི་འདུག་ཅིག་ངེད་ཀྱིས་ད་ལྟ་བར་དུ་ཅིག་ཡུ་ཊུབ་ནང་ལ་ཅིག་བརྙན་འཕྲིན་དེ་ཚོ་བཟོས་བླུགས་དཀའ་ལས་རྒྱག་རྒྱུ་དེ་ཁྱེད་རང་ཚོ་གི་ཅིག་ཀོ་མེན་ཊི་སྤྲད་དང་ཁྱེད་རང་ཚོ་ལའིཀ་སྤྲད་དང་སབ་སི་ཀ་རའི་བར་ག་ལེ་ག་ལེ་འཕར་ཡ་དང་དེ་ཚོ་ཚང་མ་ང་རང་ལ་དཔེ་ཅིག་རྩ་ཆེན་པོ་ཅིག་བརྩི་བསྡད་ཀྱི་ཡོད་རེད་བ། སོ་སོའི་གི་མི་ཚེ་ནང་ལ་དཀའ་ལས་རྒྱབ་དུས་སྐབས་སུ་འདི་ག་ལ་རོགས་པ་བྱེད་མཁན་འདི་ག་ལ་ཅིག་སྐྱེན་ཚ་བྱེད་མ་སོང་ན་འཛའ་རོགས་བྱེད་མཁན་ཅིག་ཁྱེད་རང་ཚོ་ཆགས་ཀྱི་འདུག་ར། མི་མང་རྣམ་པ་ཚོ་འདི་དངོས་གནས་ཁོ་རང་ང་དགའ་པོ་ཞེ་དྲག་བྱུང་། འདི་ལ་ཁྱེད་རང་ཚོ་ཚང་མ་ལོ་ལ་ངས་དེ་རིང་དགའ་དགའ་དང་ང་དང་ད་ལྟ་ཨ་བུ་དགའ་དགའ་དང་ཚང་མ་གི་ཚབ་ཞུས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་ར། ཨ་ནི་ང་རང་ཚོ་གི་གང་ཐུབ་ཐུབ་བརྙན་འཕྲིན་ཡག་པོ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ར། ཨ་ནི་ཅིག་ག་ལེ་ག་ལེ་ཅ་ལག་ཚང་མ་ག་ལེ་ག་ལེ་ཉོ་གི་ཡོད་ར། སྡེབ་ལ་ཉོ་ཐུབ་ཀྱི་མི་འདུག་ར། ཨ་ནི་ཅིག་ཟླ་བ་གཉིས་གསུམ་རྗེས་ལ་ཅ་ལག་གཅིག་ཉོས། ཟླ་བ་གཉིས་གསུམ་རྗེས་ལ་ཅ་ལག་གཅིག་ཉོས། ཨེ་འདྲ་ཨེ་འདྲ་བྱེད་ཀྱི་ཡོད་རེད་བ། སོ་འདི་བྱས་ནས་ཅིག་མ་འོངས་པ་ལ་གང་ཐུབ་ཐུབ་བརྙན་འཕྲིན་ཡག་པོ་དེ་འདྲས་སྟོན་ཡས་ཀྱི་ང་རང་ཉིད་འཆར་གཞི་མང་པོ་ཡོད་རེད་བ། ས་ཆ་ལུང་པ་ག་བ་ག་ས་ལ་འགྲོ་ཡས་དང་ལུང་པ་ག་བ་ག་ས་སྟོན་ཡས་ཀྱི་ང་རང་དམིགས་ཡུལ་ཆེན་པོ་ཞེ་དྲག་ཡོད། ད་ག་ནང་བཞིན་དམིགས་ཡུལ་མང་པོ་སྙིང་རྗེ་མོ་ཞིག་དེ་འདྲས་ཡོད་རེད་བ། ང་རྗེས་ལ་ག་ལེ་ག་ལེ་སྟོན་གི་སྟོན་གི་ང་འདི་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་གི་ཡིན་རེད་བ། སྔོན་ནས་ལབ་བཞག་ག་བྱས་ཡང་སྟོན་བྱས་མི་འདུག་སྟོན་བྱས་མི་འདུག་ལབ་ཀྱི་རེད་བ། སོ་འདི་བྱས་ནས་ཡ་འོ་འདི་འདྲས་ཡིན། ཨ་ནི་གཞན་པ་དམིགས་བསལ་གང་ལབ་མེད། ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་དངོས་གནས་ཡུ་ཊུབ་ནང་ལ་ཕྱག་ལས་གནང་མཁན་དཔེ་མང་པོ་འདུག་དགའ་བོ་བྱུང་གི་འདུག་བོད་པ་མང་ཙམ་ཐོན་དགོས་རེད། ད་རུང་ཐོན་དགོས་རེད། ཡིན་ན་ཡང་སློབ་ཕྲུག་དེ་འདྲ་ཡིན་ན་སློབ་སྦྱོང་ལ་འཐུས་ཤོར་མ་འགྲོ་བ་བྱེད་རོགས་གནང་ཞུ་ཡས་ཡིན་ར། སློབ་སྦྱོང་བྱེད་གས་བྱེད་གས་ཨ་ནི་ཡུ་ཊུབ་ནང་ལ་ཕྱག་ལས་གནང་ན་ཨ་ནི་ཡག་པོ་ཡོད་རེད་བསམ་གི་འདུག་ར། ཡང་ཁ་ཤས་དཔེ་དབྱིངས་ཞུགས་སློབ་སྦྱོང་ལ་འཐུས་ཤོར་འགྲོ་ན་ཨ་ནི་འདི་ཡག་པོ་ཅིག་མ་རེད་བསམ་གི་འདུག་ར། སོ་ཡ་དེ་འདྲ་རེད། ཨ་ནི་ཚང་མ་ལོ་ཤུགས་བརྒྱབ་ནས་ང་ཚོ་བོད་པའི་གི་ཅིག་ཡུ་ཊུབ་ཆེ་ནལ་འདི་ཨ་ནི་ཤུགས་བརྒྱབ་ནས་ཨ་ནི་རྒྱག་བཟོ་རོགས་གནང་ར། མང་ཙམ་ཐོན་ཡོང་རོགས་གནང་ར། ཨ་ནི་ད་དེང་སང་དངོས་གནས་གསུམ་ཡུ་ཊུབ་ཅིག་སྔོག་ར་དཀོན་མཆོག་གསུམ་མི་འདྲ་མ་འདྲ་ག་ཅིག་ཐོན་ལེ། སྔོན་མ་ཡིན་ན་གཅིག་གཉིས་གསུམ་འདྲ་བོ་ཅིག་ཁ་ཅིག་ཐོན་གི་ར། ད་དེང་སང་ད་ཚང་མ་ཡུ་ཊུབ་སྔོག་པ་དང་ཅིག་བོད་པ་ཁ་ཅིག་རང་གང་མགྱོགས་རུ་སོང་འདུག་དགའ་བོ་བྱུང་གི་འདུག་ར། ང་ཚོ་ཡར་སླེབས་དགོས་རེད་བསམ་གི་འདུག་ཡང་ཡིན་ན་དཔེར་ན་ཆ་བཞག་ན། བོད་པ་ཡི་རེད་ལབ་ནས་བོད་སྐད་གཅིག་པུ་རྒྱག་ཡ་དེ་ང་ཨེ་འདྲའི་གལ་ཆེན་པོ་རེད་བསམ་གི་མི་འདུག་ར། ང་ཚོའི་གི་ཅིག་མི་མང་གཞན་པ་གི་ཧ་གོ་བྱེད་ཡ་ལ་ད་སོ་སོའི་ཀོན་ཊེན་ག་འདྲ་འདྲ་བྱས་ན་རེད། ཀོན་ཊེན་གལ་ཆེ་དཔེར་ན་ཆ་བཞག་ན་ཀོན་ཊེན་གལ་ཆེན་པོ་དེ་འདྲ་ཡིན་ན། ང་ཚོའི་མི་མང་གཅིག་པུ་ཧ་གོ་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་མི་ཡུལ་མི་གཞན་པ་གི་མི་ཡུལ་གཞན་པ་དེ་འདྲ་མི་མང་མི་ལུང་པ་གཞན་པ་མི་དེ་འདྲ་གི་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གི་འདུག་ལུང་པ་གཞན་པ་མི་ཧ་གོ་བྱེད་ཡ་ལ་ང་ཚོའི་བོད་སྐད་རྒྱབ་ན་ཨ་ནི་ལུང་པ་གཞན་པ་མི་ཧ་གོ་གི་མ་རེད་བསམ་གི་འདུག་ར། ཡང་མིན་ན་སོ་སོའི་བོད་སྐད་རྒྱབ་དེ་བ་ལ་སབ་སི་ཊའི་ཊལ་བླུགས་ཐུབ་ན་ལས་ཀ་ད་དཔེ་མང་པོ་ཡོད་རེད། འདི་བྱས་ན་ཡིན་ན་ཡང་དེ་འདྲའི་བླུགས་ཐུབ་ན་ཡག་པོ་ཡོད་རེད། བླུགས་མ་ཐུབ་ན་ཡང་ཨིན་ཇི་སྐད་སོ་སོའི་ཨིན་ཇི་སྐད་སོ་སོའི་ཀོན་ཕི་ཌེན་ཡོད་ན་ཨིན་ཇི་སྐད་རྒྱབ་ནས་བཤད་ན་མ་འགྲིག་པ་ཡོད་མ་རེད་བསམ་གི་མི་འདུག་ཡིན་ད་འགྲིག་གི་རེད་བསམ་གི་འདུག་དཔེ་ཡག་པོ་རེད་བསམ་གི་འདུག་ར། དེ་བྱས་ནས་ཅིག་བོད་སྐད་རང་རྒྱག་རོགས་བྱེད་ལབ་འགྲོ་ད་ཀོ་མེན་ཊི་ནང་ལ་ཁྱེད་རང་བོད་པ་མིན་པས་ལབ་འགྲོ་ད་དེ་འདྲའི། ངས་ལབ་ཀྱི་མེད། ཡང་ང་བོད་སྐད་རྒྱག་དགོས་མ་རེད། ང་ཚོ་བོད་པ་རེད། ང་ཚོ་བོད་སྐད་རྒྱག་དགོས་མ་རེད་ཨེ་འདྲ་ལབ་ཀྱི་མེད་རེད་བ། རྒྱག་ཐུབ་མཁན་ཅིག་རྒྱག་རོགས་བྱེད་རེད་བ། ཁ་ཅིག་ན་ང་ཚོ་གི་ཅིག་སོ་སོའི་གི་ཀོན་ཊེན་ཡག་པོ་ཡོད་ན་མི་མང་གཞན་པ་ལ་ཡི་གོ་རྟོགས་སྤེལ་དེ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། རྒྱག་མ་ཐུབ་མཁན་འདྲ་བོ་བྱས་ན་སོ་སོ་བོད་སྐད་ གང་ཐུབ་ཐུབ་རྒྱག་ཡ་གི་འབད་བརྩོན་གནང་རོགས་གནང་ཞུ་ཡ་ད་ག་རང་ཡིན། གཞན་པ་དམིགས་བསལ་གང་ལབ་མེད། ད་ང་རང་འདྲ་བོ་བྱས་ན་ང་བོད་སྐད་རང་སྐད་ཆ་བཤད་ཀྱི་ཡོད་རེད་བ། ང་ཞུ་ཨིན་ཇི་ཞུ་མཁས་པ་དེ་འདྲ་མེད་རེད་བ། ཨིན་ཇི་དེ་འདྲ་བི་ལོག་རང་ཨིན་ཇི་གི་བཟོ་ཡ་དེ་འདྲ་ང་ཀོན་ཕི་ཌེན་ཊི་མེད་ར། བཊ་ཕར་ཕྱོགས་དེ་བཤད་ཡོང་དུས་སྐབས་སུ་ང་རང་མགོ་མ་ཚོས་དེ་འདྲ་ཨིན་ཇི་དེ་འདྲ་སྐྱོ་བོ་མེད་རེད་བ། སོ་དེ་ཕྱི་ནས་ང་རང་བོད་སྐད་རང་ནང་ལ་ཅིག་བརྙན་འཕྲིན་མང་པོ་ཞིག་ད་ལྟ་བར་དུ་བཏོན་ཡོད། མུ་མཐུད་ནས་བཏོན་ཡིན་རེད་བ། ད་ག་རང་ཡིན། ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། དེ་རིང་ངེད་ཀྱི་ང་རང་གི་ལོག་ཌའུན་གྱི་འཚོ་བ་འདི་ཁྱེད་རང་ཚོ་ལ་ཞུས་པ་ཡིན། ཁྱེད་རང་ཚོ་སྤྲོ་པོ་བྱུང་ཡིན་ན་please like བྱེད་རོགས་གནང་། ལའིཀ་བ་ཊན་འདི་མནན་རོགས་གནང་། ཨ་ནི་ཀོ་མེན་ཊི་བི་ལོ་བྱེད་རོགས་གནང་། ད་ག་ནང་བཞིན་དྲན་པ་མ་བརྗེད་པ་བྱེད་རོགས་གནང་། གལ་སྲིད་གསར་པ་འདྲ་བྱས་ན་ཡུ་ཊུབ་ཨེ་འདྲ་སར་ཆི་བྱས་ནས་ངའི་ཁ་ཅིག་མཐོང་ནས་ཨོན་བྱེད་རྒྱུ་འདྲ་བོ་བྱས་ན་རྣམ་པ་ཚོ་please subscribe བྱེད་རོགས་གནང་། ཨོ་ཁེ། ཨ་ནི་མཐའ་མ་དེ་ལ་ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་དགོས། ན་ཚ་དེ་ད་ལྟ་ཡང་ང་ཚོ་བརླག་ཡོད་མ་རེད། གཟབ་གཟབ་གནང་རོགས་གནང་། ཕྱི་ལོགས་མ་འགྲོ་དུས་ཅིག་ཁ་རས་གྱོན་ཡ་དང་ལག་པ་ལ་ཅིག་སྨན་དེ་བྱུག་ཡ་དང་དེ་འདྲས་སྐྱོན་རོགས་གནང་། ཨ་ནི་སྣང་མེད་འདྲ་བོ་མ་ཕེབས་རོགས་གནང་ཞུ་ཡ། ད་ལྟ་ཡང་ན་ཚ་དེ་དཔེ་མང་པོ་ཁྱབ་བསྡད་ཀྱི་འདུག་རོ། ཨ་ནི་ཚང་མ་ལ་ལྕགས་པོ་གནང་དགོས། ཨ་ནི་གཞན་པ་དམིགས་བསལ་གང་ལབ་ཡ་མེད། ཨ་ནི་ཚེ་རིང་ཚང་མ་ལོ་ལ། ཨ་ནི་བཱའི་བཱའི།